ཡག་པོ་རེད། ས་མ་ཁང་རེད། ད་འདི་གོ། ཡ་ཤིན་ཅང་། ཝེ། ཨ་ལེ་ང་ཚོ་ཁ་ཏེ་ཤིང་རེད། ཡ། ཏེ་སི་ཊི་སྐད་བཏང་ཟེར་ར། क्या चीज़ है? है तो फिर अच्छा है। དེ་ཆུ་བོ་ནང་ལ་དེ་ཙམ་གྱི་ལོག་རེད། གཟའ་སྤེན་པ། དེ་རིང་སློབ་གྲྭ་སྤུ་གུ་ལས་ཁང་ཚང་མ་འགྲོ། དེ་སློབ་གྲྭ་གི་མདུན་ངོས་རུ་འདུག་ར་དེ། ཉི་མ་ཊེ་ལར་ཧའུ་སི། སྤུ་གུ་ཚང་མ་ཅིག་ད་ལོ་གསར་གྱི་ཕྱུ་པ་དེ་ཚེ་སྨན་པ། རྒྱབ་ལོགས་འདུག་ང་ད་ཅི་འགྲོ་མ་ཡིན་ད་ནི་པོ་འདུག་ཐེངས་མ་དང་པོ་འགྲོ་གི་ཡོད་ང་། ཨ་ལ་དེ་ནི་ཡར་འགྲོ་རེད། ཨོ་གང་རེད་འདུག་ཨོ་ལེ། ཨ་དེ་ལ་རེད་དོ། ད་ཚང་མ་ཚེ་རྒྱལ་རེད་ཆུ་བ། ཚོན་ཁྲ་གསུམ་བཞི་འདུག་ད་ཕེབས་ཕེབས་ཡིན་ད། ཚོན་ཁྲ་ག་རེ་ག་རེ་དགོས་འདུག་སྙིང་རྗེ། དམར་པོ། མི་ནག་རིང་ཡང་ན་ཚོན་ཁྲ་ག་རེ་དགོས། ཨ་ནི་སེར་པོ། ཨེ་འདྲ་འདུག་ད་འདི་དགོས། ཡ་ཤིན་ཅང་། ཝེ། འདི་སུ་རུ་ཤིན་ཅང་ཅང་ཅང་གང་རེད་འདི། ཤིན་ཅང་། ནི་ན་དེ་ད། འདི་ལོ་གསར་ཕྱུ་པ་ལྟ་ཡ་རེད་པ། ད་བདམས་ཤིག་ཚོན་ཁྲ་བདམས་ཤིག་པ་ཚོན་ཁྲ་བདམས་ཤིག་ད་མི་གེ་ལ་ལུང་རྫོང་གི་ཁྱོད་ཕུན་ཚོགས་ཡོད་པ། དེ་བུ་མོ་དེ་འདི་ག་ཞིག་དང་། ང་པིང་ཀ་ལར་ཀོ་པིང་ཀ་ལར། ཐོ་མ་ཐོ་མ་ཁོ་རེ་སྟོབས་རྒྱས་ཟ་ཡ་རེད། དུག་ལོག་རེད། ཡོད་ཚད་དང་སེན་མོ་རྩེ་ཡ་དང་ཚང་མ་པིང་ཀ་ལར་ཀོ། པིང་ཀ་ལར། དེ་སིང་ག་དེ། འདི་རེད་སིང་ག་ཨ་ལེ། ཨ་ལེ་ནོ་ཡང་སིང་ག་གོ་ལ། འདི་དང་གི་རེད། གཅིག་ལ་ཞིམ་ད་གོ་ཁྱེད་ཀ་ལར་ག་རེ་གོ་མོ། རིང་ཡང་ཚོན་ཁྲ་ག་རེ་གོ་སེའུ་གོ། སེའུ་ག་རེ་སྟེ། རིང་ཡང་སེའུ། རིང་ཡང་། ཨ་ཙི་ངོ་ཚ། རིང་ཡང་ལ་སེའུ་བྱས། མི་ནུ་སིང་ག་སིང་ག་སིང་ག་བ་ལ། སིང་ག་བ་ལ་དེ་ཤོ་ལ་སྟེ་ནུ་ན། ཨ་མ་དེ་ལ་ཨེ་ནི་རོ། སིང་ག་ལ་ཨེ་ནི་ཙམ་ཉིན་ཅིག་མོ་ས། ཨ་འདི་གི་མི་འདི་ཧཱཕ་ཡོད་ར། ནུ་ན་སིང་ག་དམ་སོ་རེ་ཁར་དུ་མི། མའོ་དང་ཡིན་པས། ཨ་ལེ་སེའུ་དང་ཡིན་པས་ཨ་ལེ་ལེ། སེའུ་ལུ་གོ་ལ་སེ། འདི་མོ་མོ་ཅིག་ལ། ཨ་མ་གི་འདི་མོ་མོ་ཁྱོད་ནང་ལ་གོ་རེ། ཨ་ལེ། སྒྲོལ་མ་ས། འདི་ལ། ཁོ་ལ་སེའུ་ཙམ་ན། ཁོ་ལ་སེའུ་ཙམ་ཞུ་ར། སེའུ་རང་ནས་ཤོག་སྐར་མ་ཅི་ནས་ན་སེའུ། ཚེ་འཕེལ། ཚེ་འཕེལ་ལ། ཁ་ཚིག་ཁོ་ནག་པོ་དགའ་བོ་ཅིག་དང་ཚེ་འཕེལ། རེན་ཁ་ཅིག་ཨ་ཕ། ཐེ་ཐེ་ཨ་ཕ་ཤོ་དུ་ཡ། དེ་བུ་མོ་དེ་ཨ་ཕ་ཤོ་ཨ་ཕ་ཤོ་ཀྱང་ཉེ་རེད། ཨ་ཕ་ཁ་ཤོ། པི་པི། པི་པི། འདི་བཟོས་ར། སིང་ག་འདི་མ་རེད་རེད། འོ་འདི་བཟོས་རོ། འོ་འདི་ནུ་ན་གོ་ལ་སྟེ་སིང་ག་ནུ་ན་ལོ་གསར་ཕྱུ་པ་སིང་ག་ཨ་ནི་སེའུ་ནུ་རིང་ཡང་ལ་ར། མི་དེ་བེ་ཐོམ་སྟེ། ནུ་ན། དེ་ནང་ལོགས་དེ་སིང་ག་ང་གོང་གི་ལ། ཨ་མ་དེ་ལ་ཡོད་ཀྱི། དེ་ལ་ཆེ་ཡོད་རེད། དེ་འདྲ་ཡོད་ཀྱི་མ་གོ། དེ་ཆ་ལ་ཐང་ཆེ་ར། དེ་འདྲ་ཡོད་ཀྱི། ཡག་པོ་རེད། ས་མ་ཁང་རེད། ས་མ་ཁང་འདྲ་རེད། སྙིང་རྗེ་ལ། ཆུང་དྲགས་ཤག་དེ་ལས་ལྷུག་ཏུ་བཟོས་ན། ཚུར་ལ་བང་ཆུ། སྐར་མ་ཚེ་རྒྱག་ད། བུ་གཅིག་གི་སྤུ་གུ་འདི་དང་འདི་གཉིས་རེད། थोड़ा सा लंबा। इसको ना नाक का बना देंगे, नीचे फोल्ड ज्यादा रख देंगे। अच्छा, ठीक है। है ना? तो आओ, आओ, इधर आओ, इधर आओ, इधर आओ। ཡ་རང་རང་དེ་དེ། ཧ་རི་ཨ་བོ་ཨ་བོ་ད་བཟོ་ལྟ་བྱེད་སྟངས་འདི་འདྲ་འདྲ་བོ་ཡིན་ས་རེད་བ། ठीक है। इतना लंबा। འདི་ག་རང་རེད། འདི་ལབ་ཡོད་ངས། अंदर वाला जो। हाँ। अंदर वाला कैसा? ये यही बोल रहे थे। यही है। अंदर बंदर नहीं है, ऊपर है वो। ये है। दोनों का यही बना। हाँ, वही बनाना। इसका कौन सा? ये होएगा सीधा बच्चा, अच्छा है। རང་ག་རེ་རེད་ཚོད་འདྲ་ཁོ་གི། མོ་ག་ཅི་སིང་རྒྱ། སིང་རྒྱ་ར་ནུ་ན། ཨོ་རེད། ཨ་ལ་སིང་རྒྱ་ར། སིང་རྒྱ་ལ་ན་ག་རེ་རེད། སིང་རྒྱ་རེད། ཕིང་ཕིང་། ये पिंक। ये पिंक वाला। इसका। बड़ा वाला। ལག་པ་ལ་ཤོག་ལག་པ་ཁ་ཆེ་ནི་ལོས། ཚང་མ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་ད་ཕྱུ་པ་འདི་ད་ནི་བཙེམ་ཁ་ལེན་པ། ལོ་གསར་ལ་ད་ཟླ་བ་གཅིག་སྟོ། ལོ་གསར་འགྲམ་འགྲམ་བཙེམ་ན་ཚང་སོ་པ་ཞིག་ཏོ། དུས་ཚོད་ཏག་ཏག་རག་མི་འདུག་ཕྱུ་པ་མང་པོ་ཅིག་མཉམ་བཙེམ་ཡ་བྱེད་མ་ང་ཚོ་ཡ། འདི་རུམ་ཅིག་འདུག་ད་ནི་དེ་ངས་སྟོན་འོང་ད། དེ་ད་ནི་འདི་སློབ་གྲྭ་རེད་དོ། དེ་ནི་ཡ་ལྡི་ལི་རོ། དེ་རུམ་དུ་འདི་91ལ་ང་འདི་སློབ་གྲྭར། འདི་སྔོན་མ་ངའི་ཁྱིམ་ཚང་རེད་འདི། འདི་ངའི་ཁྱིམ་ཚང་རེད་ཡོ། འདི་སྔོན་མ་བུ་མོ་ཁྱིམ་ཚང་རེད། ལོ་ག་ཚོད་བྱས་ཏེ་སླེབས་ཡོད། འདི་ནི་ཡ་འབྲུག་ར་ཅིག་ལྟ་བ་ག་རེ་གང་ལ་ཤེས། འདི་ལ་སྔོན་མ་ང་ཚོ་དོ་ལོ་སྐམ་འགྲོ་བྱེད་ཀྱི་ཡོད་ར། ཨ་མ་དེ་མ་སློབ་གྲྭ་བིའུ་དཔེ་ཡག་པོ་མཐོང་གི་འདུག་ཨོ། དེ་རིང་སློབ་གྲྭ་ཐོན་ནས་ཕྱིན་ཏེ་འདི་སྒང་ལ་ཆ་དེ་ག་ཅེ་སླེབས་མ་སོང་ང་ཡོ། ལོ་གཅིག་རང་ང་འདི་སློབ་གྲྭ་བསྡད་ཡིན་པ། ཡ། འོན་ཀྱང་། སྐྱིད་པོ་རེ་ཅིག་འདུག་ལ་ཡང་ཡིན་མ་ཤིན་ཅོ་བ། དེ་ཙམ་ང་ཧུན་ཅུ་ཧབ་ཙམ་གྱི་ལེན་པ། ཨ་ནི་ངའི་ནོ་ཡ་དང་རིང་ཡ་དམ་པ་ཇོ་རིང་ཚང་མ་ད་ནི་ཕྱུ་པ་ཚེ་ཡར་ལེན་པ་དེ་ལ་ཡོ། ད་ལྟ་ར་ཚ་སོ་ར། དེ་ག་སི་རང་ཚོ་འདི་སྟོན་གྱི་འདུག་དེ་ལོ་གཅིག་རང་ང་འདི་སློབ་གྲྭ་འགྲོ་མྱོང་ལ་ཡོ། ཨ་མ་དེ་མ་བིའུ་དེ་འདྲ་ཡག་པོ་འདུག་གི་ཡོང་ཡ་ཤེས། ཝའོ། ཨོ། སྦོ་ལོ་ན་ཆུ་རྒྱང་འགྲོ་ཅིག་ཤ་དོ་སྨུག་པོ་རུ་དེ། ངས་དེ་ཁ་ཆེན་ཤ་བར་སེམས་ས་ཡོད། སྦོ་ལོ་དེ་ཤ་ན་ཡོད་དེ་ཁྱི་གི་བཙོག་པ་བཏང་གི་མ་ལེགས་དེ་ཡོད། ཨོ་དེ་ལང་ཀ་ལ་སེམས་ཅན་བཙོག་པ་ཤུ་བཏང་གི་རེད་དེ་ལ་ཨེ་ནི་མི་མང་པོ་ཡོད་ནི་ཤ་དེ་ཡོད། ཨོ་དེ་རེད་ལ་ཟེར་ཡོད་དེ་དྲི་མ་དེ་ཅིག་བྱེད་དགོས་ཟེར་ར། ཨོ། དེ་རིང་གནམ་གཤིས་ད་དཔེ་ཡག་པོ་ཐུག་ནོ་ར། ཨོ་སྐྱག་པ་ཁ་ཁ་ཚ་ཡོད་རེད་དེ། It's okay. ནའུ་བཏང་རོགས། དེ། ཨ་ཅེ་ནུ་ན་ག་འདྲ་ཡག་པོ་བཏང་དེ། ནོ་ཡེ། ཡ། དེ་དེ་བཏང་ཤག Snow White ཁ་ཅིག་ཨ་ལེ། ནུ་ན་ཁ་ལག་ཟ་ས་ར། ཁྱེད་རང་མ་ལུག་དང་མོ་ས་ར། དེ་རིང་ང་ཚོ་ཁ་ལག་ཨ་མདོ་ལྔ་ཡིན་པ་མོག་མོག་དང་ཅོ་མིན་འདི་ཚོ། ཨ་ཕ། སྙིང་རྗེ། ཏེ། ཏེ། ཨོ་ཆིས་ད་ཝེ། ཝའོ། ཏེ་རེད་ད་ཨ་ཅེ་ནུ་ག་འདྲ་ཡག་པོ་ཆིས་ཏེ་སུ་སུ། ཨོ། ཁོ་ཚོ་ཝལ་དེ་བཙུན་མོ་ཚེ་ཚེ་ཐང་ཆེ། ད་དེ་རིང་ཝིག་ཨེན་ར། ཁོ་ཚོ་ཙི་ཧྲང་ཏུའུ་ཏོན་པ་ཆུ་ཆེ་ཡ་སི་རང་ཡོད། བའི། ནུ་ན་ཨ་ཅེ་དབང་ཆེན་བའི་ཕྱིན་པས། ཚང་མ་good morning། ད་ལྟ་རང་ངའི་ཅོ་ཅོ་དང་ངའི་ནིས་ད་ལྟ་རང་མར་ལོག་སོང་། དེ་རིང་གཟའ་ཉི་མ་ར། ཨ་ནི་ཨ་རི་ད་ནི་གཟའ་སྤེན་པ་ར། ཨ་ནི་འདི་དུས་ཚོད་ཡག་ཤོས་འདུག་ཡ། ཕ་གི་མཉམ་སྐད་བཤད་ཡ། ཝིག་ཌེས་ལ་ད་སྐད་བཤད་ཁག་པོ་ཆགས་ཡ་ཅོ། ཝིག་ཨེན་དུ་གཅིག་པུ་ཅིག་ཡོད། ཕ་གི་མཉམ་དུ་སྐད་ཆ་ལྷོད་ལྷོད་བཤད་ར་ཡ་ཅོ། ང་ཚོ་དེ་ཞོགས་ཀས་ལངས་ཚར་བ་ད་ཁོ་གཉིས་གྲ་སྒྲིག་བྱེད་དགོས་ར། སློབ་གྲྭ་འགྲོ་ཡ་གྲ་སྒྲིག་བྱེད། ཕ་གི་ལས་ཀ་འགྲོ་ཡ་གྲ་སྒྲིག་ཡ་ཤེས་ཤེས་ནི་སྐད་བཤད་བཤད་རང་གི་དུས་ཧ་ལས་ནི་སྐར་མ་50་ཙམ་སྐད་བཤད་ར་ཡ་དུས་ཡོད། ད་ཝིག་ཨེན་དུ་གཅིག་པུ་ཞིག་ད་ལྷོད་ལྷོད་ཅིག་སྐད་བཤད་ར་ཡ་ཅོ། ཆུ་ཚོད་ཆུ་ཚོད་འགོར་ར་ཡོད། ཨ་ནི་ཞོགས་ཀས་དེ་འདྲ་ནོ་ཡ་དེ་རེད། ང་ཚོ་སྐད་བཤད་སྐད་བཤད། ད་དེ་སང་ཉི་མ་ར་ཁེ་པི་ལན་འགྲོ་ད་ཁེ་མེད་ར། འདི་ག་ནོ་ཡ་དེ་རེད། འདི་ག་ཕྱི་ལོགས་དེ་མ་སའི་ཀལ་དང་འདི་ག་སྐོར་རྒྱག་ཁྲིད་སོང་ས་ཡ། ཨོ་ཁེ། རེ་ཡ་ང་སའི་ཀལ་འདི་བཏང་ཡིན་པས། ད་ག་རེ་བཏང་འགྲོ་གི་ཕྱི་ལོགས་འདི། ག་རེ་བྱེད་འགྲོ་ཡིན། ཨེ་འདི་བྱེད་འགྲོ་ཡིན་པས། ཨེ་བྱེད་འགྲོ་ཐུབ་མ་རེད་པ་ལ། ང་ཚོ་ཕྱི་ལོགས་ཐར་པོ་འགྲོ་ཐུབ་མ་རེད། ཨ་ནི་ཨ་ཕ་སའི་ཀལ་མི་འདུག་ཨ་ཕ་སའི་ཀལ་དེ། ཚོན་ཁྲ་ཟིང་སྐྱ་དེ། ཚོན་ཁྲ་ཟིང་སྐྱ་དེ་བུ་མོ་ཅིག་རེད་ད་པ། སའི་ཀལ་འདི་བཏང་ཡིན་ཞེས། ཨ་ཁུ་སྐལ་བཟང་ལ་སའི་ཀལ་འདོད་སྐད་ཞིག་འགྲོ་གི། འགྲོ་གི་པ། སའི་ཀལ་ཟིང་སྐྱ་བཏང་གི་མེད། ཆོག་ས་ལས་པ་ལ་ཡོད་ཨ། འོང་དེ་སྐད་ཞིག་འགྲོ། ཞིག་འགྲོ། ང་གོམ་པ་རྒྱག་འགྲོ་གི་ཡིན། ག་རེ། ཨ་ནེ་ལ་རེད་པས། དེ། རྟ་པ་དེ་སའི་ཀལ་འདི་བཏང་འོ་དེ་བུ་སའི་ཀལ། ལ། དེ་ཨ་ཕ་དེ་བུ་སའི་ཀལ་བཏང་འོ་ད། ཤ་བ་ནང་ལ་པིང་ཀ་ལར་སའི་ཀལ་བཏང་ཡིན་དེ་ཨ་མ། ལོ། རི་ཡང་གང་ལ་དེ་འགྲིག་གི་རེད། སབ་སོ་དེ། འདི་གེམ་འདི་མིང་ག་རེ། ཨའི། འདི་ཉན་པ་ཅི་ཟེར་གི་འདི། སི་ཀུའིཌ་གེམ་ཞིག་ར། ཐོ་རང་རྐུབ་ནས་ངོ་། ཐོ་རང་རྐུབ་ནས་ངོ་། ཟང་མོ་དེ་ད་པ་ཏེ་གར་སོ། དེ་ང་ལག་པ་དེ་འཇུ་རོ། རྐུབ་དེ་ཤ་ཡི་རོ། ཐོ་རང་རྐུབ་ནས་ངོ་། ཨ་པ་དེ་ར་ང་རྐུབ་དེ་དེ་ར། རེ་ཡང་རྐུབ་ན་ཡི་འདུག་ལ་སོ། རེ་ཡང་ད་ནི་རྐུབ་ན་ཡི་འདུག་ཉི་མ་ཡག་པོ་ཤར་སོང་ད་རེད། ཚ་བ་ཚ་བ་ཚ་བ། Nice. དེ་དེ། ཁོ། ཁོ། འདི་ན་ཨ་ཁུ་ཆོས་སྐྱིད་སུ་རེད་ཧ་གོ་གི་ཡོད་ཨ། སུ་རེད། ཨ་ཅག་ལྷ་སྒྲོན་གྱི་ཨ་ཞང་། ཨོ། རེ་ཡང་སུ་རེད་ཧ་གོ་ཡ། སྒོ་ང་ཟ་གོ་ར་ཁོང་ཚོ། ཟ་གོ་ར་ཟ་གོ་ར་སྒོ་ང་ཟ་གོ་ར། འདི་སྒོ་ང་མེད་ཀྱོ། སུ་སུ་བཟོ་ཀྱོ་རེད། ཡ། སུ་སུ་བཟོ་ཀྱོ་ལ་སྟེ། ཡ། ད་འདི་རང་ག་རེ་ཝོག་ཤོབ་རེད། ཨོ་འདི་ཝོག་ཤོབ་རེད། ད་ཆོས་སྐྱིད་ཀྱི་ཀེ་ཧྥེ་མགྱོགས་པོ་ཅིག་སྒོ་ཕྱེ་ཡར་འདི་གི་ཝོག་ཤོབ་ཨ། ཡམ་ཡམ། ཡང་ཤོག་ཝན་ཚོ། ཀེག་ཚང་མ་སུ་སུ་བཟོས་མེད་ཚང་མ། ཚང་མ་སུ་བཟོས། ཨ་མ་གི་ཁ་ན་ཡོད་ལ་སྟེ། ཁ་ན་ཡོད་ལ་འོར་ཏེ། རེད་ཞིམ་པོ་དེ། མོ་ད་ཞིམ་མདོག་བྱས། ན་ཞིམ་པོ་དེ། ཨ་ལེ། ཨ་ལེ་ང་ཚོ་ཁ་ཏེ་སི་ཊི་བྱེད་ཀྱི་རེད། ཡ། ཏེ་སི་ཊི་སྐད་བཏང་ཟེར། ཨོ་ཁེ་ཚ་བ་སི་སྐད་ད། ཆོས་སྐྱིད་ལ་ད། ང་འདི་ཏག་ཏག་ཆེན་དེ་ང་ཅི་ཉི་མ་སྟ་ང་དེ་ཉེས། དེ་རིང་ཉེས་ཟེར། འདི་ཡང་འདུག་ཨ། འདི་ཡང་འདུག་དེ་ན་འདུག་ཤ་ད། ད་ན་ཆོས་སྐྱིད་ལ་འདི་རེད། པི་ཀི་གི་ཅོ་ཅོ་གི་ཝའིཕ་ར། ཝའིཕ་གི་བྷ་ར་དར་རེད། ད་ང་ཚོ་འདི་ཞོག་རི་ཤི་ཏར་འགྲོ་ཆགས་གོ་རང་ཚོ་ཡ། ད་ན་ཁོ་ད་ན་དེ་མགྱོགས་པོ་ད་ན་ཀེ་ཧྥེ་སྒོ་ཕྱེ་ཟེར་ཁ་མི་འདུག་ནང་ལོགས་འོང་དེ་གི་ད་ན་ཁོ་ཝོག་ཤོབ་གི་ད་ན་དེ་ཀེག་འགྲོ་འདི་ཁོ་བཟོས་དེ་དོ། ང་ཚོ་ད་ལྟ་ཏེ་སི་ཊི་བྱེད་སྐད་བཏང་ས་འོང་། ཁོ་རང་གི་བ་བཟོས་ཀྱོ་ལ་བཟོས་ཡ་ཀེག་དེ་བཟོས་ཡ། དཔེ་ཞིམ་པོ་བཟོས་ཀེག་དེ་བཟོས་ཡ། འོང་ད་ཁོ་ཀེ་ཧྥེ་མགྱོགས་པོ་སྒོ་ཕྱེ་ར་བ་ལ་ཡ། ཨ་མ་ག་འདྲ་ཡག་པོ་ཚ་དེ་མིན་ན་དེ། པུ་ལོབ་ཙེ། ད་ནང་ང་ཚོ་གྷ་རའུན་ཌི་ག་སླེབས་ཡ་ཙུམ་ཟེར་ག་ཁོ་སྤུ་གུ་ཁྲིད་ནི་ཡ། ཡིན་ན་ན་སེ། ཨ་ལེ། གཅིག་བྱས། གཉིས་བྱས། གསུམ། བཞི། ལྔ། དྲུག་ཨ་རིས། མཐོང་སོང་ངས། ཡ་ད་རི་ཡན་ཁྲན། ཡ་ད་རི་ཡན་ལེན་ཤི། ད་ང་རི་ཡན་ལྟ་ཡིན་ད་ག་ཚོད་ཕྱིན་ལྟ་ཡིན་ད། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ། དཔེ་ཡག་པོ།